དཔལ་ལྡན་ཚོགས་གཙོ་མཆོག་ད་འདི་གི་སྐོར་ལ་ཡང་ནས་ཡང་དུ་ཅིག་བསམ་འཆར་ཕུལ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་དང་པོ་དེ་ཞུ་ཡ་ཡིན། ད་ང་ཚོ་དེ་རིང་བགྲོ་གླེང་བྱེད་ཡོང་དུས་རིགས་གཅིག་གིས་ཆེས་མཐོའི་ཁྲིམས་ཞིབ་པ་དགོས་ཀྱི་མི་འདུག་ལབ་ཀྱི་ཡོད་པའི་བཟོ་འདྲ་ཅིག་ཆེས་མཐོའི་ཁྲིམས་ཞིབ་པ་དགོས་ཀྱི་མི་འདུག་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད་ལ། ད་ལྟ་འདི་གི་ཆ་རྐྱེན་འདི་གི་ལ་དགག་པ་བརྒྱབ་པ་ལ་རྒྱུ་མཚན་ལ་བརྟེན་ནས་ཆེས་མཐོའི་ཁྲིམས་ཞིབ་པ་དགོས་ཀྱི་མི་འདུག་ཟེར་ཡ་དེ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། དེ་ཡག་པོ་ཅིག་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས། ད་ལྟའི་སྤྱི་ཚོགས་ནང་ག་རེ་ལབ་དགོས་ན། སྐབས་17པའི་སྤྱི་འཐུས་གྲོས་ཚོགས་ཀྱི་ནང་ཆེས་མཐོའི་ཁྲིམས་ཞིབ་པ་འགྲོ་ས་མེད་ཆོག་ལམ་ཁ་བཟོ་གི་ཡོད་རེད། དེ་བསྐོ་དགོས་ལ་ད་དེ་རྐྱང་རྐྱང་ལབ་བསྡད་ཡོད་རེད། འགྲོ་ས་ལམ་ཁ་ག་གཅིག་ནས་བཀག་ཡོད་མ་རེད། འགྲོ་ས་ལམ་ཁ་ཆ་ཚང་ཡོད་རེད། དེ་ག་ནང་བཞིན་ཁྲིམས་བཟོ་མཁས་པའི་གྲས་སུ་ཚུད་པའི་ཕྱག་འཁྱེར་ཟེར་དེ་ཡ་དེ་ཚོ་གྲས་དེ་ང་ཚོ་སྐབས་17པ་གི་ཆ་རྐྱེན་གཏོང་བཞག་རྒྱུ་མ་རེད་ད། དཔལ་ལྡན་ཚོགས་གཙོ་མཆོག་མཁས་དབང་ཟམ་གདོང་རིན་པོ་ཆེའི་སྐབས་སུ་ནས་བཟོ་བཞག་རྒྱུ་དག་གི་ཚིག་དེ་རེད་དེ། དེ་ཚོ་མཁྱེན་རྒྱ་ཆེན་པོ་ཡིན་འདུག་དགོས་པ་རྒྱུ་མཚན་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་རིང་ག་རེ་ཆགས་ཡོད་རེད། འདི་གང་གི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་གྲོས་ཚོགས་ནང་ནས་བདམས་དུས་བརྒྱ་ཆ་རྩ་བ་ཉིད་ནས་མི་དགོས་ཡ། ཁོ་མང་མོས་ཐོག་ནས་འགྲོ་ཆོག་ཡ་ད་ལྟ་རང་ཕྱིན་ཚར་རེད། དཀའ་ངལ་གང་ཡང་ཡོད་མ་རེད། མི་གཅིག་གཉིས་འོས་བླུག་གཞན་པ་ཐམས་ཅད་ཀྱིས་མ་བླུག་ཡིན་ན་ཁོ་འོས་གཅིག་གཉིས་ཡོད་ན་འགྲོ་ས་གི་ལམ་ཁ་ཆ་ཚང་བསྐྲུན་ཚར་རེད་ང་ཚོ། ད་ལྟ་དེ་བརྒྱ་ཆ་50ཟེར་ཡ་དེ་མར་ཟག་ཚར་བ། དེ་ཅི་ཚེ་སྟབས་བདེ་བོ་ཞེ་པོ་བཟོ་ཚར་རེད། ད་ཡོད་ཀྱི་རེད་བསམ་གི་འདུག་གོང་དུ་གསུངས་པ་ནང་བཞིན་གྱི་ང་རང་ཚོ་གི་སྤྱི་ཚོགས་ནང་ལ་ལོ་སྟོབས་ན་དེ་ཕྱིན་པ་རེད། ད་སློབ་སྦྱོང་མེད་མཁན་ཅིག་སྲིད་གི་མ་རེད་བ། ནི་དེ་བྱས་ཏེ་ང་ཚོ་གི་གོང་ན་མེད་པ་བླ་ན་མེད་པ་བསྡད་མཁན་རྐུབ་བཀྱག་གང་དེ་ལ་ཨ་ནི་མོ་ཊ་བཏང་མཁན་ཁ་ལོ་བ་དང་ཡི་གེ་གི་ཆ་རྐྱེན་ལས་ལྷག་ཙམ་ཅིག་བཏང་རྒྱག་པ་ནི་རྩ་བ་ཉིད་ནས་འགྲོ་སྟངས་དེ་འགྲིག་གི་མི་འདུག་ཟེར། དེ་ཡང་ནས་བསྐྱར་དུ་ཞུ་གི་ཡོད། དེ་དང་གཅིག་ང་གི་ད་རིང་ཆ་རྐྱེན་གཅིག་ག་རེ་ཞུ་ཡ་ཡོད་ཟེར་ན། ད་ལྟའི་ཁྲིམས་ཞིབ་ཁང་ལ་ཁྲིམས་འགལ་བྱས་ནས་འཛུལ་བསྡད་མཁན་དེ་ལ་ངས་འབོད་སྐུལ་ག་རེ་ཞུ་གི་ཡོད་ཟེར་ན། གྲོས་ཚོགས་འདི་མ་གྲོལ་སྔོན་ལ་མར་ཐོན་བཞག་པ་ཡིན་ན། བརྒྱ་ཆ་100ནས་100ཐམ་པ་ང་རང་ཚོ་གི་འདི་གཙང་མ་གཙང་རྐྱང་གི་ཆགས་ས་རེད། གང་ཡིན་ཟེར་ན་དེ་རིང་གི་གནས་བབ་འདི་ལ་བལྟས་ན། བརྗོད་པ་རྙིང་པ་འགྲོ་སྟངས་དེ་ལ་བལྟས་པ་ཡིན་ན། ཚང་མ་གི་ཕར་ཕྱོགས་དེ་ལ་ཡི་གེ་རྒྱག་པ་ནང་བཞིན་ཅིག་གི་ལག་ཉར་མཛོ་སྲང་ཆེན་པོ་ཅིག་གནང་སོང་བསམ་པ་གི་ཚོར་བ་དེ་དཔེ་ཤུགས་ཆེན་པོ་ཡོད། ད་ད་དུང་ཡང་སྡུག་སྒུར་བྱས་ནས་ངོ་ཚ་ཁ་ཁྲེལ་མེད་པ་དེ་འདྲ་ཅིག་བཙན་འཛུལ་བྱས་བསྡད་པ་ཡིན་ན་ངོ་ཚ་གི་མི་འདུག་པས། ད་ང་ཚོ་ཁྲིམས་དང་སྒྲིག་གཞི་ལབ་བསྡད་ཀྱི་རེད། ད་རེས་གོང་དུ་གསུངས་པ་ནང་བཞིན་དངོས་གནས་དྲང་གནས་ཀྱི་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་བཏང་ཟེར་དུས་ང་ནི་ངོ་འདྲ་ཅིག་ཚ་ཡོང་གི་ད། ཁྲིམས་དང་སྒྲིག་གཞི་ག་ཚད་བཟོ་བ་ཡིན་ན་གེགས་གཅིག་གི་དཀྱིལ་ལ་གཏོགས་མི་དགོས་པ་ཡིན་ན་ཤར་རྒྱག་བཙན་འཛུལ་བྱས་ནས་སླེབས་སོང་བ་དེ་ནི། ད་ང་ཚོ་ཁྲིམས་སྒྲིག་གཞི་ཟེར་ཡ་དེ་ལས་བྱེད་དཀྱུས་མ་སྙིང་རྗེ་དཔེར་ན་གཅིག་ཉམ་ཆུང་དེ་ཚོ་ལ་སྡུག་པོ་བཏང་ས་རང་ཆགས་འདུག་སྟེ། ཆ་རྐྱེན་གཅིག་བཏོན་པ་དེ་དེ་ཡིན། ད་ལྟ་ཁྲིམས་འགལ་བྱས་ནས་འཛུལ་བསྡད་མཁན་དེ་ད་མར་ཐོན་བཞག་པ་ཡིན་ན་ནི་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་གཙང་མ་གཙང་རྐྱང་ཅིག་བྱས་ནས་ཨ་ནི་ཡང་ང་ཚོ་ཚང་མ་ཨ་ནི་མང་གཙོའི་ཀ་བ་གསུམ་ཀ་ཆ་ཚང་ཡོང་ཤོག་གི་ལམ་ཁ་གཅིག་དེ་འདུག་དེ་མ་བྱུང་བ་ཡིན་ན་རྩ་བ་ཉིད་ནས་ཡོང་ཡ་མེད་པ་ཅིག་ཡིན་ན་ཆགས་ཏེ་འདུག་ཟེར།